59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་སི་ཀྲི་ཡ་གི་འདི་ལོར་ང་དེ་ནས་སྙིང་ཐག་པ་བཀྲ་ཤིས་བདེ་ལེགས་ཡོད། ད་ཡང་ད་ལྟ་མཚན་གྱི་ཆུ་ཚོད་12ཡོལ་ཚར་ཤག་བི་ཌིའོ་པིག་ཅིག་གཟིགས་མྱོང་ཚོ་སོ། ཌོ་ནལ་ཊམ་ཐོབ་པ་རེད་བ། ད་དེའི་ཐོག་ལ་སྐད་ཆ་བཤད་ཀྱི་དུས་ཚོད་ཞེ་དྲག་རག་མ་སོང་། བྱས་ཙང་ང་ད་རིང་ཅིག་བཤད་འདོད་ཞིག་བྱུང་སོང་། དེའི་སྔོན་གྱི་འོས་བསྡུ་ཆེན་མོའི་སྐབས་སུ་ང་ཅིག་དོ་སྣང་ཞེ་པོ་ཅིག་བྱས་ཡིན། ཡིན་ན་ཡང་དེ་དུས་ཌོ་ནལ་ཊམ་ཐོབ་མ་སོང་བ། དེ་དུས་ཇོ་བྷའི་ཌེན་ཐོབ་སོང་། ཨ་ནི་བློ་ཕམ་བྱུང་སོང་བ། ག་རེ་བྱས་ནས་ཟེར་བ་ཡིན་ན། ཌོ་ནལ་ཊམ་འདྲ་བོ་དེ་དངོས་གནས་རྒྱ་མི་ལ་ཁ་གཏད་བཅག་ཐུབ་མཁན་རེད་བ། ཨ་ནི་སོ་སོའི་གི་རྒྱལ་ཁབ་ཆེད་དུ་ཨ་ནི་ག་རེ་བྱེད་ཀྱི་ཡིན་ནའི་བྱེད་དགོས་ཡོད་ནའི་བྱེད་ཀྱི་ཡིན་ལབ་མཁན་དེ་རེད་འདུག་བ། ད་མི་མང་པོས་ཀྱི་བསམ་བློ་བཏང་དུས་ཙམ་པ་ཌོ་ནལ་ཊམ་ལབ་ཡ་དེ་ག་རེ་ལབ་དགོས་རེད་ད། ཕྱི་ནས་ལས་རྒྱུ་མི་ལ་ཡག་པོ་བྱེད་ཀྱི་མེད་པ་དང་གོ་སྐབས་མ་རག་ཡ་དང་དེ་འདྲའི་གི་སྐད་ཆ་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ངའི་འདྲ་བོ་གི་བསམ་བློ་དེ་བཤད་པ་ཡིན་ན་རེད་བ། རྒྱལ་ཁབ་ལབ་ཡ་དེ་ནེ་ཤན་རེད་བ། རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཡ་དེ་རྒྱལ་ཁབ་དེ་གི་དཔོན་པོ་དེ་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ལས་འགན་ཅིག་ཆགས་དུས་ཙམ་པ་ལ་ཨ་ནི་ལས་ཀ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལབ་ཡ་དེ་ལ་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཕྱི་ནས་མི་གང་བྱུང་མང་བྱུང་ཡོང་མ་ཆོག་ཡ་ལབ་ཡ་དེ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཕྱི་ནས་སྤྱིར་བཏང་ནས་ཨི་མི་གི་རེན་ཊི་ལབ་ཀྱི་རེད་བ། ཡོང་མཁན་དེ་འདྲ་ཡོད་པ་ཡིན་ན་རྒྱལ་ཁབ་ནང་ལོགས་ལ་རྙོག་དྲ་མ་ལངས་མཁན། རྒྱལ་ཁབ་ལ་ཕན་ཐོགས་མཁན། དཔེར་ན་ཆ་བཞག་ན་དཔལ་འབྱོར་གྱི་ཐོག་ནས་ཕན་ཐོགས་མཁན། ད་ག་རེ་ལབ་དགོས་རེད་ཡིན་རྒྱུ་ཝར་ཀར་སི་རེད་བ། ཁྲལ་སྤྲད་ཐུབ་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་རེད། རྒྱལ་ཁབ་དེ་ནང་ལོགས་འཛུལ་མཁན་གྱི་མི་དེ་ཚོ་ཅིག་ལོ་རྒྱུས་སྡུག་ཅག་མེད་པ། བཙོན་ཁང་ནས་མར་བྲོས་འགྲོ་རྒྱུ་དེ་འདྲས་མིན་པ། ཀླད་པ་ཐང་པོ་མེད་ནས་གང་བྱུང་མང་བྱུང་བྱེད་མཁན་དེ་འདྲས་མིན་པ་རེད་བ། དེ་ཚོ་ཚང་མ་ལ་དོ་སྣང་བྱེད་དགོས་ཡ་དེ་རེད་བ། བྱས་ཙང་ཊམ་གྱིས་སྔོན་མ་གི་འོས་བསྡུ་ཆེན་མོ་སྐབས་སུ་ཅིག་ཁོ་རང་གི་འབོད་སྒྲ་འདྲ་བོ་དེ་ལབ་ཀྱི་འདུག་ད་ས་མཚམས་ཚང་མ་ལོ་སྒོ་རྒྱབ་ཀྱི་ཡིན། ལས་སླ་བོ་མི་བཏང་གི་མེད་ལབ་ཀྱི་འདུག་ད་དེ་ལ་ཡང་བོད་པ་ཁ་ཤས་ཅིག་གིས་དེ་དུས་འོ་ད་ཁོ་ཨི་མི་གི་རེན་ཊི་ལ་ཡག་པོ་མི་འདུག་འདྲ་བོ་ཅིག་ལབ་ཡོད་རེད་བ། དེ་བདེན་པ་མ་རེད་ཟེར་བ། ཁྱོད་ཀྱིས་བོད་པ་དེ་ཚོ་བཏང་གི་མེད་ལབ་ཡོད་མ་རེད། ཁྱོད་ཀྱིས་སྤྱི་ཡོངས་ཀྱི་ཐོག་ནས་ཨི་མི་གི་རེན་ཊི་གང་བྱུང་མང་བྱུང་བཏང་གི་མེད་ལབ་རེད། ད་དེ་ཁོ་རང་གི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། རྒྱལ་ཁབ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ཨ་ནི་མི་དགོས་ཡ་དེ་ཚོ་ནི་ཡར་བི་ཛ་ཞུས་ནས་སྤྲད་ནང་ལོགས་འགྲོ་ཡ་ཡོད་རེད། རེ་ཕུ་ཇི་དངོས་གནས་འདྲ་བོ་འདྲ་ཡིན་པ་ཡིན་ན་ཨ་ནི་རེ་ཕུ་ཇི་གི་སི་ཊེ་ཊ་སི་དེ་སྤྲད་དགོས་རེད་བ། བྱས་ཙང་བོད་པ་ཡི་ད་བཙན་བྱོལ་བ་མང་པོ་ཅིག་ལ་ཨ་རི་ལ་གོ་སྐབས་དེ་རག་ཡོད་རེད་བ། ཕྱིའི་མི་རིགས་ལ་མ་དགའ་བ་བརྒྱ་ཆ་100ནས་100དེ་འདྲས་མ་རེད། རྐུབ་བཀྱག་རྩ་ཆེན་པོ་ཅིག་ཟིན་དུས་ཨ་ནི་རྒྱལ་ཁབ་ཀྱི་སྲུང་སྐྱོབ་བྱེད་ཀྱི་ལས་འགན་དེ་འཁྱེར་ནས་ལས་ཀ་བྱེད་བསྡད་ཡོད་རེད་ར། དེ་ཡིན་དུས་ཊམ་ལབ་ཡ་དེ་དངོས་གནས་ཕྱོགས་གཡས་གཡོན་མང་པོ་ཅིག་ནས་ལྟ་བ་ཡིན་ན་ཧ་ལས་པའི་གི་མི་ཅིག་ག་ལབ་དགོས་རེད། ཀླད་པ་གཡུག་ཤེས་མཁན་ཅིག་རེད་ཤག་ར། ད་པི་རེ་སི་ཌེན་ཊི་འདྲ་བོ་བྱས་པ་ཡིན་ན་སོ་སོའི་རྒྱལ་ཁབ་དེ་རྩ་ཆེ་ཤོས་བརྩི་དགོས་ཀྱི་ཡོད་ར། སོ་སོའི་རྒྱལ་ཁབ་རྩ་ཆེ་ཤོས་མ་བརྩིས་ན་ཨ་ནི་ག་འདྲ་རེད། བོད་ནང་ལོགས་ལ་རྒྱ་མི་དེ་ཚོ་འཛུལ་བཅུག་མཐའ་མ་དེ་ལ་རྒྱལ་ཁབ་གང་ཚ་ཟ་སོང་བ། ད་ག་ནང་བཞིན་ཨ་རིའི་ནང་ལོགས་ལ་གང་བྱུང་མང་བྱུང་དེ་འདྲས་བཏང་བསྡད་ན། ཨ་ནི་ཨ་རིའི་རྒྱལ་ཁབ་དེ་the greatest power in the world ལབ་དགོས་ར། དེ་ཡང་མེད་པ་ཆགས་ཡ་ཉེན་ཁ་དེ་ཡོད་རེད་བ། རེ་ཕུ་ཇི་མང་དྲགས་ན། དེ་ཚོས་ཀྱི་ལས་ཀ་མ་བྱེད། གཞུང་གི་ཏོ་ལོབ་དེ་ཚོ་རྐྱང་རྐྱང་ཟ་བསྡད། ཨ་ནི་ཁྲལ་མ་སྤྲད་འདུག་འདུག་བྱས་ནས་ཉག་ག་ཉོག་ག་ཆགས་ཀྱི་ཡོད་ར། ད་དེ་ལས་ལྷག་པ་གི་མི་གང་བྱུང་མང་བྱུང་ཡོང་ནས་ཅིག་བསད་རེས་གཏུབ་རེས་བྱེད་ཡ་དེ་འདྲའི་གི་ལས་ཀ་འདྲ་བོ་འདྲ་བྱེད་དེ་ན། ཨ་ནི་དེ་ནས་ལས་ཀ་ནག་པོ་དེ་འདྲ་བྱེད་ན། ཌྲག་སི་མག་ལིང་བྱེད་ཡ་འདྲ་བོ་འདྲ་ར། འོ་འདི་གི་དཀའ་ངལ་ཆགས་ཀྱི་ཡོད་ར། བྱས་ཙང་ཊམ་གྱིས་མེག་སི་ཀོ་བོ་ཌར་ དེ་ལ་ཅིག་ཝོ་ལང་གི་ཡིན་ལབ་ཡ་དེ་རེད། ཁོ་རང་རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་དུ་བཤད་ཡོད་རེད། དེ་ལ་ཞེ་དྲག་སྡུག་ཅག་ཏུ་དེ་འདྲའི་ལབ་དགོས་ཡ་ཡོད་མ་རེད། བྱས་ཙང་རྒྱལ་ཁབ་ལབ་ཡ་ཅིག་ཡོད་ར། འཛམ་བུ་གླིང་ནང་ལ་དྲང་པོ་བཤད་པ་ཡིན་ན་རྒྱལ་ཁབ་ཡོད་ཚད་ཚང་མས་ཀྱི་སོ་སོའི་གི་ས་མཚམས་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་ན་འཛམ་བུ་གླིང་གང་ཚང་ནང་རྒྱལ་ཁབ་གཅིག་མ་རེད་བ། རྒྱལ་ཁབ་མ་འདྲ་མ་འདྲ་ཡོད་རེད་བ། བྱས་ཙང་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ད་ལྟ་འདུག་བསམ་བློ་བཏང་ར། བོད་ལབ་ཡ་དེ་དངོས་གནས་ས་མཐོ་པོ། ཨ་ནི་རླུང་འདྲ་བོ་ཅིག་ཡིན་པ་ཡིན་ན་ཨོལ་ཊི་ཊུཌ་ས་མཐོ་པོ་ཡིན་ཙང་དེ་ལ་དཔག་པའི་གི་ཨོག་སི་ཇན་དེ་ཏོག་ཙམ་ཅིག་ཉུང་ང་ཡོད་རེད་བ། མི་ལབ་ཡ་དེ་གཟུགས་པོ་དེ་གོམས་དགོས་ཀྱི་ཡོད་རེད་བ། ཨོག་སི་ཇན་ཉུང་ང་གི་ས་གནས་དེ་ཚོར་བསྡད་ཐུབ་ཡ་གི། ད་རྒྱ་མི་འདྲ་བོ་ཅིག་ཡིན་ན་ས་དམའ་ནས་ཡར་ཡོང་གི་ཡོད་རེད། གཟུགས་པོ་འཁྱག་རིམས་ཐེབས་ཀྱི་ཡོད་རེད། དབུགས་དེ་ཚོ་ཏག་ཏག་རག་ལ་མ་རག་ལ། རྒྱ་མི་དམག་མི་དེ་ཚོ་དེ་འདྲའི་ག་འདྲས་ལས་སླ་པོ་འཛུལ་ཐུབ་ཡིན་ན་ལབ་ཡ་དེ་རེད་བ། བསམ་བློ་བཏང་ཡ་སྐད་ཆ་རེད་བ། 1949་དེ་བ་ནས་འགོ་བཙུགས་ར། ཨ་ནི་དེ་དུས་1940། འཛམ་བུ་གླིང་དམག་རྩོད་གཉིས་པ་དེ་ཚར་ཚར་རེད། རྒྱལ་ཁབ་མང་པོ་ཞིག་ལ་རང་བཙན་རག་བསྡད་ཡོད་རེད། ད་ར་ཤ་འདྲ་བོ་བྱས་ན་དེ་ནང་ལོགས་རྒྱལ་ཁབ་ཆུང་ཆུང་དེ་ཚོ་རང་བཙན་རག་བསྡད་ཡོད་རེད། ཡིན་ན་ཡང་བོད་དེ་རྒྱ་གི་བར་ལ་ཤོར་སོང་བ། འཛམ་བུ་གླིང་གང་ཚང་གཉིད་སད་དེ་ནི་ད་དམག་མི་དགོས། ད་ཞི་བདེ་ཐོག་ནས་བསྡད་ཀྱི་ཡིན་དེ་འདྲའི་ལབ་དུས། བོད་དེ་རྒྱ་བར་ལ་ག་འདྲས་འགྲོ་ཐུབ་རེད་ལབ་ཡ་དེ་ར། འདི་དྲི་བ་འདི་ང་ལ་ད་ལྟའི་བར་དུ་སླེབས་ཀྱི་འདུག་ད། ག་འདྲས་འགྲོ་ཐུབ་རེད། ད་སྤྱིར་བཏང་ནས་ཕྱི་རང་གི་ག་ལབ་དགོས་རེད། ད་པ་ཝར་རྒྱལ་ཁབ་ཅིག་གི་ནང་ལོགས་འཛུལ་ཡ་ཐབས་ཤེས་བཏང་པ་ཡིན་ན་རེད་བ། དམག་མི་དེ་ཚོ་འཛུལ་བ་ཡིན་ན། ཁོ་རང་ཚོ་རང་གི་འཇོན་ཡ་དེ་འདྲ་ཡོད་མ་རེད། ནང་ལོགས་ལ་ལམ་ཁ་བསྟན་མཁན་ཅིག་དགོས་རེད་བ། རྒྱལ་ཁབ་ནང་ལ་འཛུལ་བཅུག་མཁན། ལམ་ཁ་མ་བསྟན་ན་རྒྱ་མི་གཟུགས་པོ་ལ་ཤུགས་མེད་མཁན་དེ་ཚོ་བོད་ས་ལྷ་ས་བར་དུ་ག་འདྲས་ཡོང་ཐུབ། ལམ་ཁ་བསྟན་པ་ཙམ་མ་ཡིན་པ། ས་ཆ་very harsh terrain ར། ལས་སླ་པོ་ཡོད་མ་རེད་བ། ཡར་མར་འགྲོ་ཡ་དེ། ཨ་ནི་ཁ་ལག་དེ་ཚོ་ཟླ་བ་དང་མང་པོ་དེ་འདྲ་འཁྱེར་ཐུབ་མ་རེད་བ། ད་ལྟོ་སྤྲད་མཁན་ཅིག་ཡོད་རེད་བ། ལྟོ་སྤྲད་མཁན་དེ་སུ་རེད། ནང་གི་མི་རེད་བ། ད་ངས་གོ་ཡ་བྱས་ན། མི་དེ་འདྲའི་གི་བོད་པ་དེ་ཚོས་ཀྱི་རྒྱ་མི་དམག་མི་དེ་ཚོ་ལ་ཅིག་གཡག་དང་ལུག་དང་དེ་འདྲ་བསད་ནས་ལྟོ་སྤྲད་ཀྱི་འདུག་ལབ་ཀྱི་འདུག་དངོས་གནས་བྱས་ན་ལྟོ་སྤྲད་དགོས་ཡ་ཡོད་མ་རེད་བ། དགྲ་ལ་ག་རེ་ཡ་བྱེད་དགོས་ཡ་ཡོད་རེད། དགྲ་འདི་དགྲ་གི་ས་ཆ་ལ་བཞག་དགོས་ཀྱི་རེད། དགྲ་ལ་དཔེ་ལེན་མང་པོ་བཤད་བསྡད་ན། ཨ་ནི་གཉེན་ལ་གནོད་པ་ཆགས་ཀྱི་རེད། གཉེན་གྱི་ཁང་པ་དེ་བརླག་འགྲོ་གི་རེད་ད། རྒྱལ་ཁབ་དེ་བརླག་སོང་བ། ད་དེ་བྱེད་རྒྱུ་བེའུ་གཅིག་ནང་གི་དགྲ་དེ་ཚོ་ཡང་རེད་ད། དེ་ས་མང་པོ་བཏང་ཡ་རེད། དེ་ངེད་ཀྱིས་ང་ཚོའི་བོད་པའི་གི་ཧིས་ཊི་རི་ཐོག་ནས་གཅིག་པོ་ཞུས་མེད་རེད་བ། རྒྱལ་རབས་ཐོག་ནས་གཅིག་པོ་ཞུས་མེད། རྒྱལ་ཁབ་མང་པོ་ཅིག་ལ་བྱུང་ཡོད་རེད། བྱས་ཙང་སོ་པ་བཞག་དགོས་རེད་ལབ་ཡ་གི་སྐད་ཆ་ཅིག་འདུག་ཨ། འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་སོ་པ་བཞག་དགོས་རེད། དེ་བཞག་དགོས་ཀྱི་རེད་བ། རྒྱལ་ཁབ་ནང་ལོགས་ནས་ནང་གི་མི་གིས་རྒྱལ་ཁབ་ཕྱི་ལ་ཚོང་འདྲ་བོ་ཅིག་རྒྱབ་པའི་གི་འབད་བརྩོན་སུ་གིས་བྱེད་ཀྱི་འདུག་ཡིན་ན་ཡང་བོད་དེ་རྒྱ་གི་བར་ལ་ཤོར་སོང་ཨ། དེ་དུས་སོ་པ་བཞག་མེད་ན། རྒྱ་མི་དེ་ཚོས་ཀྱིས་སོ་པ་བཞག་ཡོད་བསམ་གྱི་འདུག་བོད་ནང་ལོགས་ལ། བོད་རང་བཙན་མ་ཤོར་བའི་གི་སྔོན་གྱི་དུས་ཚོད་ལབ་ཀྱི་ཡོད་ད། སོ་པ་བཞག་ནས་ལྟ་དགོས་ར་ད། བོད་མི་སུ་སུ་ལ་པེ་ཤག་སྤྲད་ནས་ཉོ་ཐུབ་ཀྱི་འདུག་བསམ་བློ་བཏང་ཡ་སྐད་ཆ་རེད་བ། རླུང་རྩ་བ་ཉིད་ནས་མ་ལངས་རོགས་བྱེད་ཀྱི་ལབ་ཡིན། ང་རང་ད་རིང་གི་བསམ་ཚུལ་ཚང་མ་བཤད་ཀྱི་ཡོད་ར། ད་ཌོ་ནལ་ཊམ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་སོ་སོའི་གི་རྒྱལ་ཁབ་ཀྱི་དཔལ་འབྱོར་དེ་གལ་ཆེན་པོ་ཡིན་ལབ་ནས། རྒྱལ་ཁབ་ནང་ལོགས་ཀྱི་ཀམ་པ་ནི་ཡོད་ར་ད། American companies དེ་ཚོ་ཕྱི་ལོགས་ལ་མ་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལབ་དགོས། ག་རེ་བྱས་ལབ་ན། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཡར་རྒྱས་འགྲོ་དང་མ་འགྲོ་དེ་རྒྱལ་ཁབ་ནང་ལོགས་ལ་ཅིག་ཚོང་བྱེད་སྟངས་དེ་ཚོ་རེད་ལབ་དགོས། ད་རྒྱལ་ཁབ་ནང་ལོགས་ཀྱི་ཀམ་པ་ནི་ཁ་ཤས་བཟོ་གྲྭ་ཁ་ཤས་རྒྱལ་ཁབ་གཞན་པ་དེ་ཚོ་ལ་ཕར་སྤོ་ཡ་གི་ཐབས་ཤེས་བཏང་དགོས། ད་ཊམ་གྱིས་ག་རེ་ལབ་རེད། གལ་སྲིད་ཁྱེད་ཚོ་སྤོས་པ་ཡིན་ན་ངས་བཀག་སྡོམ་བརྒྱ་ཆ་བརྒྱ་ནས་བརྒྱ་བྱེད་ཐུབ་མ་རེད་ཟེར་བ། ཡིན་ན་ཡང་ཁྱེད་ཚོའི་གི་བཟོ་གྲྭ་དེ་ཚོའི་ཅ་ལག་དེ་ཚོ་མཁས་པོ་བྱས་ནས་ཕྱི་ལོགས་ལ་བཟོས། ནས་རྒྱལ་ཁབ་ནང་ལོགས་ལ་ཁེ་བཟང་ཟ་ཡ་ཆེད་དུ་བཙོང་ཡ་དེ་འདྲའི་ཡར་རང་འཇགས་འཁྱེར་ཡོང་ན། དེ་ལ་ཁྲལ་100་ནས་100་རྒྱབ་ཀྱི་ཡིན་ལབ་སོང་ད། ད་དེ་ཡིན་རྒྱུ་སོ་སོའི་རྒྱལ་ཁབ་ནང་ལོགས་ཀྱི་སོ་སོའི་མི་གི་ལས་ཀ་མ་ལས་ཡ་གི་ཆེད་དུ་རེད། ད་དེ་བསམ་ཡག་པོ་བཏང་ན་ཡག་པོ་རེད་བ། ཕྱི་གི་ཅ་ལག་ཡིན་གཅིག་མིན་གཅིག་ཉོ་དགོས་མེད་པ་སོ་སོ་རང་གིས་བཏོན་དགོས་ཡ་དེ་རེད་བ། ད་ད་ལྟ་རྒྱ་ནག་ལ་Boycott China Movement ལབ་ཡ་དེ་ད་དེ་སྐོར་ནས་སླེབས་ཀྱི་རེད་ད། རྒྱ་མི་དེ་ཚོ་ལ་འཛམ་གླིང་གང་ས་གི་དཔལ་འབྱོར་ཞེ་པོ་ཅིག་ཡོད་རེད་ལབ་ནས་བཤད་ནས་བསྡད་ཀྱི་ཡོད་རེད་ཁོ་ཚོ། ཤུགས་ཆེན་པོ་རེད་ལབ་ནས་ཤུགས་ཆེན་པོ་བཟོ་མཁན་སུ་རེད། བསམ་བཏང་ར། བྱས་ཙང་ཊྲམཕ་གིས་ཨ་ནི་རྒྱ་མི་གི་ལག་པ་ལ་དཔལ་འབྱོར་བཟོ་ཡས་ཀྱི་གོ་སྐབས་སྤྲད་ཀྱི་མེད་ཟེར་ར། ཨ་ནི་ཨ་མེ་རི་ཁ་གི་བཟོ་གྲྭ་དཔེར་ན་ཆ་བཞག་ན་ཀུ་ཤུ་གི་བཟོ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་ས་རྒྱ་གར་ལ་སྤོས་སོང་བ། ཆེ་ནའི་མ་ཌ་རཱས་ལ་སྤོས་སོང་བ། ཨ་ནི་ད་ག་ནང་བཞིན་བཟོ་གྲྭ་གཞན་པ་དེ་ཚོའི་ས་གནས་མ་འདྲ་མ་འདྲ་ལ་སྤོས་ཡོད་རེད། ཡིན་ན་ཡང་དམིགས་ཡུལ་དངོས་གནས་དེ་ག་རེ་རེད། ཁོས་ཀྱིས་ཨ་རིའི་ནང་ལོགས་རང་ལ་ཅ་ལག་དེ་ཚོ་བཟོ་ཐུབ་ཡ། སོ་སོའི་གི་མི་ལ་ལས་ཀ་དེ་ཉར་ཐུབ་ཡ། ལས་ཀ་རྒྱལ་ཁབ་གཞན་པ་གི་མི་ལ་མ་ཤོར་ཡ། ད་དེ་རྒྱལ་ཁབ་ཚང་མས་ཀྱི་སོ་སོ་བྱེད་དགོས་ར། ད་རྒྱ་མི་འདྲ་བོ་ཅིག་ཡིན་པ་ན། རྒྱ་མི་ཅ་ལག་དེ་རྒྱ་ནག་རང་ལ་བཟོ་དགོས་ར། སོ་སོའི་རྒྱལ་ཁབ་སོ་སོའི་མི་རིགས་ལ་ལྟ་དགོས་ར། རྒྱ་གར་འདྲ་བོ་ཅིག་ཡིན་ན་སོ་སོའི་ཅ་ལག་སོ་སོའི་ནང་ལོགས་ལ་བཟོས། ཚང་མ་སོ་སོའི་གི་ངའི་རྒྱལ་ཁབ་ལབ་ནས་བསམ་བློ་བཏང་པ་ཡིན་ན། རྒྱལ་ཁབ་ཡོད་ཚད་ཚང་མས་ཀྱི་སོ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 ་ལ་བསམ་བློ་བཏང་པ་ཡིན་ན། རྒྱལ་ཁབ་ཚང་མ་ལ་སོ་སོ་སོ་ལྟོ་གོས་དེ་འགྲིག་འགྲོ་ད། དཔལ་འབྱོར་དེ་འགྲིག་འགྲོ་ད། གཞན་པ་མི་ལ་out sourcing ལབ་ཀྱི་ར། དབྱིན་སྐད་ཐོག་ནས་out sourcing བྱས་བསྡད་ན། ཁོར་ཡུག་ལ་གནོད་པ་ཞེ་པོ་སྐྱེལ་གྱི་ཡོད་རེད། རྒྱ་ནག་འདྲ་བོ་ཅིག་ཡིན་པ་ཡིན་ན། ཁོར་ཡུག་གི་ཁྲིམས་དེ་དཔེ་སྐྱོ་བོ་ཡོད་རེད། ར། དེ་ཡིན་དུས་ཙམ་པ་ལ། ཨ་རི་དང་ཡུ་རོབ་ནང་ལོགས་ལ་ཁོར་ཡུག་གི་ཁྲིམས་དེ་མཁྲེགས་པོ་ཡོད་དུས་ཙམ་པ་ལ། ཨ་ནི་བཟོ་གྲྭ་མང་པོ་ཅིག་གིས་ག་རེ་ལབ་དགོས་རེད། ཁྲལ་མང་པོ་ཞེ་པོ་ཅིག་རྒྱག་དགོས་ཐུག་གི་ཡོད་ར། རྒྱལ་ཁབ་ནང་ལོགས་ལ། ཡང་མིན་ན་ཁོར་ཡུག་འཕྲོ་བརླག་མ་འགྲོ་ཡ་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་ར། འདི་གི་ཏིས་ཅིག་ཅ་ལག་ལ་གོང་འཕར་གྱི་རེད་བ། བྱས་ཙང་རྒྱ་ནག་འདྲ་བོ་འདྲའི་ས་ཆ་འདྲ་བ་ལ་ཕེ་ན་པ་བཟོ་གྲྭ་དེ་ཚོ་སྤེལ། ཨ་ནི་ཁོར་ཡུག་གི་ཐོག་ནས་རྙོག་དྲ་མེད་དུས་ནི་ཁོ་ཚོ་གང་བྱུང་མང་བྱུང་བྱས་ནས། རྒྱ་ནག་ནང་ལོགས་ལ་ཅ་ལག་འདོན་རྒྱུ་དེ་ཚོ་ནི་རུལ་བསྡད་རྒྱུ། ནག་པོ་རུལ་བསྡད་རྒྱུ་འདྲ་བོ་འདྲ་རྐྱང་རྐྱང་རེད་འདུག་ཨ། ཅ་ལག་ལ་ག་རེ་ལབ་དགོས་རེད། ག་རེ་ལབ་དགོས་རེད། སྤུས་ཚད་མེད་རྒྱུ་རེད་བ། ཟས་བཅད་རིགས་སུ་གྱུར་པ་དེ་ཚོ་ལ་ནི་བད་ཁེ་མི་ཀལ་མང་པོ་ཡོད་རྒྱུ། བྱས་ཙང་སྔོན་མ་རྙོག་དྲ་བྱུང་སོང་བ། རྒྱ་ནག་ལ་བཏོན་པའི་གི་འོ་རྩམ་ཡོད་རེད་བ། སྤུ་གུ་གི་འོ་རྩམ། དེ་ཚོ་ནང་ལོགས་ལ་ཁེ་མི་ཀལ་དཔེ་མང་པོ་འདུག་ལབ་ནས་ཡུ་རོབ་དེ་བ་ལ་རྙོག་དྲ་ཆེན་པོ་ཆགས་ཡོད་རེད། སྤུ་གུ་དེ་ཚོ་ནད་པ་ཆགས། བི་བི་ཁ་ཤས་ཤི་དེ་འདྲས་བྱས་ནས། རྒྱ་ནག་ནས་ཡོང་བའི་གི་འོ་རྩམ་དེ་ཚོ་བད་བཀག་སྡོམ་བྱས་པ་རེད། ད་ག་ནང་བཞིན་སྤུ་གུ་གི་རྩེད་མོ་རྩེ་ཡ་གུ་རི་ཡ་བྷར་བི་ཌོལ་འདྲ་བོ་འདྲ་མང་པོ་ཅིག་རྒྱ་ནག་བཏོན་གྱི་ཡོད་རེད་བ། འདི་གང་ཚ་ཁེ་མི་ཀལ་སྤྱི་བཏང་ནས་ད་འགྱིག་བྱས་འདི་གང་ལ་བཟོས་དུས་ཙམ་པ་ལ་གཙང་སྦྲ་དེ་ཚོ་མེད་པ་གང་བྱུང་མང་བྱུང་བརྒྱབ་ནས་བཟོས་ནས། ཨ་ནི་གུ་རི་ཡ་དེ་ཚོ་ལ་ཁེ་མི་ཀལ་མང་པོ་ཡོད་དུས་ད་དེ་བ་སྤུ་གུ་དེ་ཚོ་གིས་དེ་ཚོ་ཉོས། ཨ་ནི་སྤུ་གུ་ལ་ཡ་དེ་སྤུ་གུ་རེད། ཁ་ནང་ལོགས་བླུགས་ར། སྤུ་གུ་ཆུང་ཆུང་གི་བྱེད་སྟངས་རེད་བ། ཁ་ནང་བླུགས་དེ་འདྲས་བྱེད་དུས་ཁེ་མི་ཀལ་དེ་གཟུགས་པོ་ལ་འགྲོ་ནས་མི་ནད་པ་ཆགས་རྒྱུ་དེ་འདྲས་བྱུང་བ་རེད། ད་སྤུ་གུ་ཁ་ནང་བླུགས་ཡ་ཡོད་མ་རེད་ལབ་ཡ་ཡོད་མ་རེད་བ། སྤུ་གུ་ལབ་ཡ་དེ་གི་ཅ་ལག་འདྲ་མ་འདྲ་ཁ་ནང་ལ་བླུགས་ཡ་དེ་ལ་སེམས་ཁམས་ཀྱི་ཐོག་ནས་རྒྱུ་མཚན་ཅིག་ཡོད་རེད། སྤུ་གུ་ཆུང་ཆུང་དེ་མི་རྒན་པ་ཆགས་ཆགས་བར་དུ། སྤྱོད་པ་གི་ག་འདྲས་ཆགས་ཀྱི་འདུག་ཉམས་མྱོང་ག་འདྲས་བསགས་ཀྱི་འདུག་ར། མི་ལ་ཚོར་བ་མ་འདྲ་མ་འདྲ་ཡོད་རེད་བ། མིག་གི་ཐོག་ནས་ལྟ་ཡ། ཨམ་ཅོག་ཐོག་ནས་ཉན་ཡ། ཁ་གི་ཐོག་ནས་བཤད་ཡ། ལུས་ལ་ཚོར་བ་ཡོང་ཡ། ཚ་གི་འདུག་ན་གི་འདུག་ཟབ་རེ་རྒྱག་གི་འདུག་ལབ་ཡ་ཡོད་ར་ད། ཚོར་བ་མ་འདྲ་བ་ལྔ་ཡོད་ར། དེ་ཚོ་ཚང་མ་ལ་སྤུ་གུ་ཆུང་ཆུང་དེ་ཚོས་ཀྱི་རྩེད་མོ་རྩེ་ཡ་དེ་ཚོ་ཁ་ནང་ལ་བཏགས་དེ་བྱེད་དེ་བྱེད་བྱེད་ནས། མི། ད་མི་ཧྲ་ཏག་ཏག་ཆགས་ཡ་གི་ད་ག་ལབ་ཆ་རྐྱེན་འདྲ་བོ་དེ་སྤྲད་དགོས་ར། བྱས་ཙང་དེ་ཚོ་གལ་ཆེན་པོའི་གི་རྩེད་མོ་རྩེ་ཡ་དེ་ཚོ་ལ་ག་རེ་བྱེད་རེད། ཁེ་མི་ཀལ་དེ་འདྲས་བརྒྱབ་ནས་ད་བཙོང་དགོས་ར། བྱས་ཙང་ཊྲམ་འདྲ་བོ་ཅིག་གིས་རྒྱ་ནག་ལ་ཚོང་སྤྲད་ཀྱི་མེད་ལབ་ཡ་དེ་ཧ་ལས་པའི་ཡག་པོ་རེད་ཞུ་ཡ་ཡིན་པ། ད་ང་ཚོ་འཛམ་གླིང་གང་ས་གི་རྒྱ་ནག་ལ་ཞེད་ཀྱི་འདུག་ལབ་དགོས་ར། ད་ཁ་སང་འདྲ་བ་ཅིག་ལ་སྤེན་པ་ཚེ་རིང་གི་སྐད་ཆ་ག་འདྲའི་འདྲ་བ་ཅིག་སླེབས་བསྡད་འདུག་དཔལ་འབྱོར་དེ་གལ་ཆེ་ཤོས་མ་རེད། ཆབ་སྲིད་དེ་གལ་ཆེ་ཤོས་རེད་ལབ་ཀྱི་འདུག་གལ་སྲིད་དཔལ་འབྱོར་གལ་ཆེན་པོ་མིན་པ་ཡིན་ན། རྒྱ་མི་ལ་ག་རེ་བྱས་ནས་ཞེད་ཀྱི་འདུག་རྒྱ་མི་ཞེད་དགོས་དེ་དཔལ་འབྱོར་གྱི་ནུས་པ་ཐོག་ནས་རེད་བ། གལ་ཆེ་ཤོས་དེ་དཔལ་འབྱོར་ག་རེ་ཟ། ཆབ་སྲིད་དང་མཉམ་དུ་དཔལ་འབྱོར་དེ་རེད་འདུག་བ། ཧ་ལས་པའི་གི་གལ་ཆེན་པོ་རེད་འདུག་བ། དཔལ་འབྱོར་དེ། དཔལ་འབྱོར་མེད་ན་ཆབ་སྲིད་ཡོང་ཡ་ཁོ་རང་མི་འདུག་བ། འོ་འདི་རེད། བྱས་ཙང་ང་ཚོའི་གི་ད་བཙན་བྱོལ་ལ་ཡོད་མཁན་ང་ཚོའི་གི་ཁ་ནས་ག་རེ་ཞིག་མ་བཤད་གོང་ནས་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ག་ཅི་ལ་འདི་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་སྐད་ཆ་ཆགས་དགོས་རེད་མ་གཞི་མི་རྐང་གཅིག་གིས་སོ་སོའི་གི་གྲོད་ཁོག་རྒྱག་ཡ་གི་སྐད་ཆ་མ་རེད་བ། བྱས་ཙང་གཟབ་གཟབ་བྱེད་དགོས་ད། ཨ་ནི། ད་ལྟ་རྒྱ་གར་ལ་བི་ཌིའོ་དེ་འདྲ་ཐོན་ཤག་པས། ཕྱོགས་གཅིག་ནས་ལྟ་ན་དངོས་གནས་གད་མོ་ཡག་པོ་ཤོར་ཡ་འདུག་གད་མོ་དེ་ཕྱག་ལས་ཀྱི་གད་མོ་མ་རེད་ད། སོ་སོ་དགའ་སྣང་སྤྲོ་སྣང་གི་གད་མོ་ཤོར་ཡ་འདུག་རྒྱ་གར་མི་པཎྜི་ཏ་དེ་ཚོ་དངོས་གནས་ཁོ་རང་ཊམ་ལ་དགའ་བོ་ཞེ་པོ་བྱས། ཁོ་ཐོབ་པ་ཤོག་ལབ་ནས་སྨོན་ལམ་རྒྱག་དགོས་ཡ་དང་གཅིག་ཁོ་རང་ཚོ་པུ་ཇ་བྱེད་དགོས་ཡ་འདི་ཡོད་རེད་བ། ད་ག་རེ་ཡིན་ནས་མིན་ནས་ཐོབ་ནི་ཐོབ་སོང་ཨ། འོ་འདི་རེད། ཨ་ནི་བི་ཌིའོ་དེ་ཚོ་གཟིགས་རོགས་གནང་། ཨ་ནི། Congratulations to my President Donald Trump ར། བོད་རྒྱལ་ལོ། ད་དྲན་པ་མ་བརྗེད་གོང་ནས་འདི་གཅིག་ཞུ་ཡ་ཡིན། མང་པོ་ཅིག་གིས་ལབ་སྲིད་རེད་བ། ཊམ་ཡིན་ནའི་རེད། ཇོ་བྷའི་ཌེན་ཡིན་ནའི་རེད། ད་རང་བཙན་ལ་ཕན་ཐོགས་མ་རེད་ལབ་ཀྱི་ཡོད་ར། ད་ང་ཚོ་ཕན་ཐོགས་དང་མ་ཐོགས་ལབ་ཡ་དེ། མིག་མཐོང་ཡས་ཀྱི་ཕན་ཐོགས་པ་ཅིག་ཡོད་རེད། དེ་ནས་ཀྱོག་ནས་ཕན་ཐོགས་ཡ་ལབ་ཡ་དེ་ཡོད་རེད། ད་ཊམ་གྱི་ལས་ཀ་བྱེད་སྟངས་དེ་ཀྱོག་ནས་ཕན་ཐོགས་ཡ་ནུས་པ་ཆེན་པོ་དེ་རེད། ག་ཅི་ལབ་ན་ཁྱོད་ཀྱིས་རྒྱ་མི་སླ་བོ་བཟོས། རྒྱ་མི་གི་དཔལ་འབྱོར་དེ་མར་ཉམས་བཅུག་ཡས། ད་ང་ཚོའི་ཞེད་སྣང་དེ་ག་རེ་ལབ་དགོས་རེད། རྒྱ་མི་དཔལ་འབྱོར་ཆེན་པོ་ཡོད་རེད་ལབ་ནས་ཞེད་སྣང་བྱས་ནས་བསྡད་ཡོད་ར། བྱས་ཙང་ང་ཚོ་ལ་ཕན་གྱི་འདུག་ཨ། རྒྱ་མི་གི་དཔལ་འབྱོར་ཉམས་འགྲོ་ན། ད་རྒྱ་མི་གིས་ཟ་བཞག་པའི་གི་རྒྱལ་ཁབ་བཞི་ལྔ་ཚང་མ་ལ་དུས་ཚོད་གཅིག་ལ་ལངས་ནས། ཨ་ནི་སོ་སོའི་རང་བཙན་ཆེད་དུ་དཀའ་ལས་བརྒྱབ་པ་ཡིན་ན། ད་རྒྱ་མི་ད་རྦད་མྱངས་སོང་ཨ། ད་ང་ཆོས་པ་མིན་ད། རྒྱ་མི་མྱངས་ན་སྡུག་སྐྱོར་ལབ་ད། ག་རེ་བྱས་ལབ་ན་རྒྱ་མི་དེ་ཚོ་ལ་ཁོ་རང་ཚོ་ལ་རྒྱལ་ཁབ་ཅིག་ཡོད། སོ་སོ་སོ་རྒྱལ་ཁབ་ཅིག་ཡོད། སོ་སོ་ས་ཆ་ཅིག་ཡོད། སོ་སོ་སོ་གི་མི་སེར་ཅིག་ཡོད། མི་འབོར་ཅིག་ཡོད། སོ་སོ་སོ་ལྟོ་སྤྲད་ཐུབ་ཀྱི་ཡོད། ད་བོད་རྒྱལ་ཁབ་དེ་ཟ་ཡ་དེ་ཧམ་བཤད་ཀྱི་ཐོག་ནས་རེད་བ། མི་རིགས་གཞན་པ་ཅིག་གི་ལྟོ་དེ་ཚོ་འཕྲོག་གི་ཡོད་རེད་བ། ས་དེ་འཕྲོག་གི་ཡོད་རེད་བ། རིག་གཞུང་དེ་ཚོ་རྩ་བརླག་བཏང་གི་ཡོད་རེད་བ། ད་ག་རེ་སྙིང་རྗེ་དགོས་ཡ་རེད་རྒྱ་མི་ལ། རང་ལ་ཕན་གཞན་ལ་ཕན་ལབ་ཡ་དེ་རྒྱ་ནག་གི་ཕྱོགས་ནས་ཡོང་མ་ད། རྒྱ་མི་ཁོ་རང་ཚོ་ལ་སོ་སོ་འགྲིག་བསྡད་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ནང་མི་ཕྱུག་པོ་ཅིག་ཡོད་རེད། རེད་བ། ནང་མི་གཞན་པ་ཅིག་ཕྱུག་པོ་ཅིག་ཡོད་རེད། ད་ནང་མི་གཅིག་སོ་སོ་སོའི་གི་ལྟོ་གོས་དང་དེ་ཚོ་ཚང་མ་འགྲིག་བསྡད་ཡོད་རེད། ཡིན་ནའི་དེ་ཡི་ཧམ་པ་གཅིག་དེ་ཧམ་པ་ཚ་དྲགས་ནས་ནང་མི་ཕྱུག་པོ་གཞན་པ་དེ་གང་ཚ་ཟ་བཞག་ནས་ཨ་ནི་སོ་སོའི་གི་ས་དེ་ཟ་རྒྱུ་གི་ནང་མི་དེ་སོ་སོའི་སྤུ་གུ་ལ་ལྟོ་སྤྲད་མ་ཐུབ་ཡ། དེ་འདྲའི་ཁང་པ་ཉལ་ས་མེད་པ་དེ་འདྲའི་ཆགས་ཡོད་རེད། ད་ནང་མི་གཞན་པ་དེ་གིས་ནང་མི་ཕྱུག་པོ་དེ་ལ་སྙིང་རྗེ་ད་ཁོ་ཚོ་ལ་ཕན་གྱི་ཡོད་རེད་ལབ་ནས་བཞག་བཞག་ན་འགྲིག་གི་རེད་པས། འགྲིག་མ་རེད་པ། ཁོ་རང་ཚོ་སོ་སོ་ས་ཆ་ཅིག་ཡོད་རེད། སོ་སོ་སོ་འདོད་པ་ཁེངས་པ་བྱེད་དགོས་ར། ད་ང་ཚོ་ནང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད་ད། ང་ཚོའི་གི་དགེ་འདུན་རིན་པོ་ཆེ་རྣམ་པ་ག་འདྲས་ཀྱི་ཉུང་ཉུང་ཅིག་ཐོག་ནས་བཞུགས་ཀྱི་འདུག་བ། མི་ནི་མ་ལིསི་ལབ་ཀྱི་རེད་བ། ཨིན་སྐད་ནང་ལ་མི་ནི་མ་ལིསི། གང་ཉུང་ཉུང་གི་ཐོག་ནས་ཟང་ངེ་ཟིང་ངེ་མེད་པ་ཐོག་ནས་བཞུགས་ཀྱི་འདུག་བ། ཅ་ལག་ཙ་རི་པར་ཉོ་དགོས་མེད་པ། འདོད་པ་ཁེངས་པ། ད་ང་ཚོ་ནང་པའི་གི་ལྟ་གྲུབ་ཁོ་ར་འདི་ཡིན་ན་ད་རྒྱ་མི་ལ་འོ་འདི་བསླབ་གསོ་རྒྱག་དགོས་ཀྱི་ཡོད་ར། ཁྱེད་རང་ཚོར་སོ་སོ་གི་རྒྱལ་ཁབ་ནི་འདུག་སོ་སོའི་གི་མི་འབོར་ནི་འདུག་སོ་སོའི་གི་ས་ཆ་ནི་འདུག་ད་ཁྱེད་རང་ཚོ་འདོད་པ་ཁེངས་པ་བྱས་ནས་བསྡད་དགོས་རེད། ཧམ་པ་ཞེ་དྲག་བཤད་ཡོད་མ་རེད། འདོད་པ་ཁེངས་པ་བྱེད་ལབ་ནས་ད་འདི་སློབ་གསོ་རྒྱག་དགོས་ཀྱི་ཡོད་ར་རྒྱ་ནག་ལ། ང་རང་ཚོའི་གི་སོ་སོའི་གི་མི་ལ་སོ་སོའི་གི་རྒྱལ་ཁབ་འདི་དགོས་འདུག་ར། སོ་སོའི་གི་རིག་གཞུང་འདི་སོ་སོའི་གི་བདག་པོ་རྒྱག་ཡ་གི་གོ་སྐབས་འདི་དགོས་འདུག་ཆོས་བྱེད་ཡ་གི་གོ་སྐབས་འདི་དགོས་འདུག་ཉལ་ས་དང་ཟ་ས་འཐུང་ས་གི་ས་ཆ་ཞིག་དགོས་འདུག་ལབ་ནས། ད་ང་ཚོའི་གི་རྒྱ་མི་ནས་ང་རང་ཚོ་བོད་དེ་རང་བཙན་གཙང་མ་དགོས་ཡོད་ལབ་ན་ང་ཚོ་ཧམ་པ་མ་རེད་ད། ང་ཚོའི་གི་འགྲོ་བ་མི་གི་ཐོབ་ཐང་འདི་ རྩོད་ལེན་བྱེད་ཀྱི་འབད་བརྩོན་བྱེད་དགོས། ད་གལ་སྲིད་ང་ཚོ་རྒྱ་མི་ལ་འཛིང་ཆོག་གི་མ་རེད། ད་དེ་འདྲས་དེ་འདྲས་ཡིན་ན་འགྲོ་བ་མི་གི་ཐོབ་ཐང་དེ་ལེན་ཆོག་གི་མེད་ལབ་དགོས། ད་དེ་ག་ལབ་དགོས་རེད་ད། ད་བོད་པ་ལ་བོད་པའི་མི་ལ་རིན་ཐང་མ་སྤྲད་པ་ར་ད། ད་ང་ཚོ་མི་མ་རེད། ང་ཚོ་ཁྱི་འདྲ་བོ་རེད་དོ། ཨ་ནི་ལྟོ་སློང་ནས་འགྲོ་ནས་བསྡད་དགོས་ར། མི་ཚེ་གང་ཚ་ལོ། ཡག་པོ་མ་རེད་བ། ད་དེ་སྐད་ཆ་འཕྲོས་ནས་མང་པོ་ཅིག་སླེབས་སོང་ཟེར་ར། ད་ངེད་ཀྱིས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ། ང་སོ་སོ་སྒེར་ལ་ཁེ་ཕན་དེ་འདྲ་རྩ་བ་ཉིད་ནས་མེད་ད་ཞུ་ཡ་ཡིན། ང་ཨ་རི་ལ་བསྡད་ཀྱི་མེད། ཨ་རི་མི་སེར་ཡང་མེད། པར་ཊི་སུ་གཅིག་གི་བར་ལ་ལས་ཀ་བྱེད་དགོས་ཡ་མེད། ཆབ་སྲིད་ནང་འཛུལ་དགོས་ཡ་མེད་ཨ་རི་ལ་ར། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་ཨ་རི་གི་པྲེ་སི་ཌེན་སུ་མང་པོ་སུ་སླེབས་པ་ཡིན་ན་དེ་རྒྱ་མིར་ཁ་གཏད་བཅག་ཐུབ་མཁན་སུ་རེད་དོ་ལབ་ནས། དེའི་གི་ཐོག་ནས་ངེད་ཀྱིས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་པ་རེད་ར། ཨེན་ཌོར་སི་བྱས་པ་རེད། ད་རྣམ་པ་ཚོ་གིས་བསམ་བློ་བཏང་དགོས་ཡ་ར། ཁྱོད་ཀྱིས་རྒྱ་མི་ལ་ཁ་གཏད་ག་འདྲ་བཅག་གི་འདུག་ང་ཚོ་ཚང་མས་ཀྱིས་ཧ་གོ་གོ་ར། སོ་སོ་རང་གི་གྲོད་ཁོག་ཆེད་དུ་ཨ་ནི་ཌོ་ནལ་ཊམ་ལ་མ་བླུག་ལབ་ན་དེ་ཧམ་པ་ཚ་དྲགས་རེད་བ། ཨ་ནི་བོད་པའི་གི་མིང་གི་ཐོག་ནས་ཨ་ནི་ག་རེ་ལབ་དགོས་རེད། གྲོད་ཁོག་བརྒྱངས་བསྡད་པ་དང་གཅིག་པ་ཆགས་ཀྱི་ཡོད་ར། ད་རྐུབ་བཀྱག་ག་རེ་མོ་ག་རེ་ཟིན་པ་ཡིན་ནའི་བོད་པའི་གི་ཆབ་སྲིད་པ་ཡིན་འདྲ་བོ་བྱེད་ལབ་ནས་བོད་ཀྱི་འཐབ་རྩོད་ཆེད་དུ་ལས་ཀ་བྱེད་ཀྱི་ཡོད་མདོག་མདོག་ལབ་ན། ཨ་ནི་ཊམ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་བ། ཨ་རི་ལ་བསྡད་པ་ཡིན་ནའི། ག་རེ་བྱེད་ལབ་ན། བོད་ལ་ཕན་མཁན་གྱི་པྲེ་སི་ཌེན་དེ་སུ་ཡོང་ས་རེད། སྤྱིར་བཏང་ནས་ད་བརྒྱ་ཆ་100་ནས་100་ག་རན་ཊི་ཐོག་ནས་ལབ་ཐུབ་མ་རེད། ཡིན་ནའི་བརྒྱ་ཆ་100་ནས་100་ག་རན་ཊི་ཕྱོགས་གཉིས་ཆར་ཐོག་ནས་ལབ་མ་ཐུབ་དུས་ཙམ་པ་ལ། ད་ད་ལྟ་སུས་ཀྱི་ནུས་པ་མང་ང་སྟོན་གྱི་འདུག་ང་ཚོས་ཀྱི་མཐོང་ཡ་དེ་ག་རེ་རེད་འདུག་འོ་འདི་གི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ར། བསམ་གཏན་སྐད་ཆ་རེད་ད། ད་འདི་དང་མཉམ་དུ་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ཀྱི་ཆབ་སྲིད་དེ་འདིའི་ཐོག་ལ་བཤད་ན་ཡང་འདྲ་བོ་འདྲ་བོ་དེ་འདྲ་ཡོད་རེད། ཡིན་ན་ཡང་དཔལ་འབྱོར་དེ་གལ་ཆེན་པོ་རེད་ར། ཆབ་སྲིད་དེ་སླེབས་འགྲོ་གི་རེད། ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་དཔལ་འབྱོར་དེ་བཟོ་ཡ་ཡོད་རེད་ར། དཔལ་འབྱོར་ག་འདྲ་བཟོ་དགོས་ཡོད་མེད། ད་དཔལ་འབྱོར་གལ་ཆེན་པོ་མ་རེད་ལབ་ནས་ཆབ་སྲིད་གཅིག་པོ་གལ་ཆེན་པོ་རེད་ལབ་ཀྱི་འདུག་སྤེན་པ་ཚེ་རིང་གིས། ཨ་ནི་ག་རེ་ད་ལྟ་ཨོ་སི་ཁྲེ་ལི་ཡ་ལ་ད་ལྟ་ཊི་བེཊ་སེན་ཊར་དེ་ཡང་བཙོང་ཡ་རེད་འདུག་ག་ཕྱིར་ད། དཔལ་འབྱོར་གལ་ཆེན་པོ་མེད་ན་ག་ཕྱིར་ད། འདི་བཙོང་ནི་ག་རེ་སུ་གྲོད་ཁོག་རྒྱག་དགོས་མ་རེད་ད། དེ་འདྲས་ཊི་བེཊ་སེན་ཊར་དེ་འདྲས་བཙོང་དགོས་ཡ་དེ་འདྲས། བོད་གཞུང་ལ་དར་ཀྱོག་གི་ཅ་ལག་དེ་ཚོ་རིམ་པ་རིམ་པ་བྱས་ནས་བཙོང་ནི་ད། པེ་ཤ་དེ་སུས་ཟ་དགོས་རེད་ད། ད་སུ་གི་འདོད་པ་དེ་མཐུན་པ་བྱེད་དགོས་རེད་ད། སྔོན་མ་ནས་ཡོད་པ་ད་ཧོ་ཊེལ་ཊི་བེཊ་ལ་བྱས་ནས་ད་ག་ལེ་ག་ལེ་ཚང་མ་ཅིག་བཙོང་བཞག་ར། ད་ད་ལྟ་ཨོ་སི་ཁྲེ་ལི་ཡ་གི་ཊི་བེཊ་སེན་ཊར་ལབ་ཡ་དེ་ག་རེ་བྱས་ནས་བཙོང་དགོས་ཡ་ཡོད་རེད། དེ་ཨོ་སི་ཁྲེ་ལི་ཡ་ལ་ཡོད་རེད། ད་ཧོ་ཊེལ་ཊི་བེཊ་འདྲ་བོ་འདྲ་དེ་དུས་ཨེགས་ཀིའུ་སི་དེ་ཨ་ནི་ག་རེ་རེད་ད། པོ་རོ་ཕིཊ་ཁེ་བཟང་ཡག་པོ་མེད་ཀྱོག་དང་དེ་འདྲས་ཀྱི་སྐད་ཆ་འདྲ་བོ་འདྲ་རེད། ད་ང་དེའི་ཐོག་ལ་ཞེ་དྲག་ཞིག་བཤད་མེད། ང་དེ་དུས་གཞོན་གཞོན་རེད། ངེད་ཀྱི་ནོར་འཁྲུལ་དེ་དེ་ཆ་བཞག་ངེད་ཀྱི་ཆབ་སྲིད་ཐོག་ལ་ཇུས་གཏོགས་མ་བྱེད་རྒྱུ་དེ་དེ་ངེད་ཀྱི་ནོར་འཁྲུལ་ཅིག་ཆ་བཞག་ར། ཡིན་ན་ཡང་ངས་ཅིག་ཞུ་དགོས། ད་ལྟ་ང་ལོ་18་ཡིན་དུས་ཙམ་པ་ནས། 18 19་ཡིན་དུས་ཙམ་པ་ནས་ང་དེ་དུས་ཆབ་སྲིད་མི་སྣ་ཅིག་མཇལ་སོང་། མེག་ལོད་གྷན་ཇི་ལ། དེ་དུས་ནས་ང་ཅིག་ཁ་ནས་གྲོས་བསྡུར་བྱེད་ཡ་དང་ཅིག་ཁ་བགྲོ་གླེང་བྱེད་ཡ་དེ་དགའ་བོ་ཡིན་དུས་ཁོ་རང་གིས་གསུངས་སོང་བ། ད་འདོད་ཞུ་ཡོད་རེད། ད་ཁྱེད་རང་ཆབ་སྲིད་ཀྱི་འདི་ནང་ལོགས་ལ་འཛུལ་གསུངས་སོང་ར། དེ་དུས་ནས་ངེད་ཀྱིས་ག་རེ་ཞུས་ཡོད། ང་ཆབ་སྲིད་ཚོགས་པ་སུ་གཅིག་ནང་ལོགས་ལ་འཛུལ་ཡ་མེད། ང་ཕྱི་ནས་ལྟ་ནས་སུ་གི་ནོར་འཁྲུལ་བཟོས་འདུག་དེ་ལྟ་ཡ་ཡིན་ལབ་ཡིན། དེ་དུས་སྐད་ཆ་དེ་ཐོན་པ་རེད། དེ་པར་དེ་བ་ལ་ཅིག་མཐོ་རིམ་སློབ་གྲྭ་འགྲོ། དེ་ནས་ཆང་ས་རྒྱག་སྤུ་གུ་སྐྱེ། འདུག་སེ་བྱས་ནས་དུས་ཚོད་མང་པོ་ཅིག་རྫོགས་འགྲོ་བ་རེད། ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་སྔོན་མ་ང་རང་ལབ་ཀྱོག་དེ་ད་ལྟ་ང་རང་ཏག་ཏག་འགྲུབ་ནས་བསྡད་འདུག་ཨ། ད་ལུང་བསྟན་འདྲ་བོ་ཅིག་བྱེད་ད། སོ་སོའི་གི་རྗེས་མ་ག་རེ་བྱུང་ཀྱོག་དེ་ར། ཨོ་ཁེ། ད་བི་ཌིའོ་གཉིས་དེ་གཟིགས་རོགས་གནང་ལོ། ཨ་ནི་གད་མོ་ཤོར། ལྟད་མོ་ཆེན་པོ་འདུག་ལྟད་མོ་ཆེན་པོ་འདུག་ལབ་ཡ་དེ་ཨེན་ཊར་ཊེན་མེན་ཊི་གཅིག་པོའི་གི་ལབ་མེད་ད། དེ་དངོས་གནས་ཁོང་ཚོ་ཊམ་ལ་དངོས་གནས་ཁོ་ར་དགའ་སྐྱོ་རེད་ཤག་ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet། བོད་རྒྱལ་ལོ། Winner, winner, Mister Donald Trump, super power, Mister Donald Trump, make America great again, जो उन्होंने नारा दिया, आज वह नारा पूर्ण रूप से सफल हुआ और अमेरिका के राष्ट्रपति पद पे हमारे डोनाल्ड ट्रंप सुशोभित हो रहे हैं। पूरे विश्व में शांति आएगी, वर्ल्ड पीस। पूरे विश्व के मानवता के अगर रक्षक कोई हैं तो डोनाल्ड ट्रंप। हम लोगों ने जो यज्ञ किया, वो आज यज्ञ जो है वह परिपूर्ण हुआ और भारी मतों से अमेरिका के लोगों ने इनको विजयी बनाया है। इसी तरह पूरे विश्व में आप शांति लाएं और इकोनॉमिक ग्रो करें। Winner, winner Donald Trump, winner, winner Donald Trump, winner, winner Donald Trump, winner, winner Donald Trump. Make world great again. Make world great again. कुरु प्रजाभ्यो भयं नः पशुभ्यः। ॐ क्लीं महासरस्वत्यै नमः। ॐ नवान्नशक्ति नवदुर्गादेव्यै नमः स्वाहा। ॐ स्वस्ति न इन्द्रो वृद्धश्रवाः। डोनाल्ड ट्रंप ने मुखर होकर के, विशेष करके अमेरिका में रह रहे हिंदुस्तानियों की रक्षा और सुरक्षा के लिए और पूरे वर्ल्ड में जहां भी हिंदू हैं उनकी सुरक्षा के लिए उन्होंने संकल्प लिया है। इसलिए हम लोग साधु संत, पूरे देश के हिंदू समाज डोनाल्ड ट्रंप के साथ हैं और विजयी की कामना करते हैं। मुखं पदमस्तम्भय जिह्वां कीलय बुद्धिं विनाशाय ह्लीं ॐ फट्।